ད་དེའི་གཞུག་གུ་དེ་བཅོམ་ལྡན་འདས་ཀྱིས་ཨ་ནི། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་འདུག་ག། ད་དེ་གི་ལམ་བགྲོད་པའི་རིམ་པ་ཟེར་ཡ་དེ་སླེབས་པ་རེད། ད་གཞི་ལ་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་གཞིའི་གནས་ཚུལ་དེ་གཞི་ལ་བཞག་པའི་ད་ང་རང་ཚོ་ལ་སྡུག་བསྔལ་མ་འདོད་པ་ཡིན་དུས་སྡུག་བསྔལ་མེད་པ་བཟོ་ཡ། བདེ་བ་འདོད་པ་ཡིན་ཙང་བདེ་བ་སྒྲུབ་ཡ། ད་དེའི་དོན་དག་ལ་སྔོན་ལ་སྡུག་བསྔལ་ཤེས་དགོས་ཀྱི་རེད། སྡུག་བསྔལ་གྱི་སྡུག་བསྔལ་འདི་ཤེས་དགོས་ཀྱི་རེད་ཟེར་ནས་ཨུ་ཚུགས་སྐྱོན་དགོས་མ་རེད། འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡ་དང་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡ་འདི་གལ་ཆེན་པོ་ཡིན་པ་ཡིན་དུས་སྡུག་བསྔལ་ཤེས་པར་བྱ་གསུངས་པ་རེད། ཤེས་སོང་ང་། ནད་པའི་ནད་ན་ཚ་ཛ་དྲག་ཡོད་བསྡད་པའི་ནད་དེ་ཙམ་མ་ཡིན་པར་ཁོའི་ནད་འབུ་ཕྲ་རབ་ཀྱི་གནས་ཚུལ་དེ་ཤེས་དགོས་ཀྱི་རེད། དེ་ནང་བཞིན་བྱས་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད། སྡུག་བསྔལ་དེ་མ་ཡོང་ཡག་དོན་དག་ལ་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་ཀུན་འབྱུང་དེ་གཏན་ལ་ཕབ་ཤེས་པར་བྱས་ནས་དེ་ལ་ཨེ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་མེད་པ་བཟོ་དགོས་རེད། ནད་འབུ་ཕྲ་རབ་སྔོན་འགོག་བྱེད་དགོས་རེད། ནད་འབུ་ཕྲ་རབ་མེད་པ་བཟོ་དགོས་རེད་ལབ་པ་ནང་བཞིན་རེད། ད་ནད་འབུ་ཕྲ་རབ་མེད་པ་བཟོ་ཡག་གི་ཐབས་ཤེས་སྔོན་འགོག་རུ་དེ་ཨི་མུན་སི་སི་ཊམ་ཤུགས་ཆེར་འགྲོ་དགོས་འདུག་བ། ད་དེའི་ཚོད་རུ་དེ་ལམ་བདེན་བཟོ་འདྲ་རེད་འདུག་བ། ཨི་མུན་སི་སི་ཊམ་ཁོ་ར་བྱས་ཨེ་ནི་ཨི་མུན་སི་སི་ཊམ་ཤུགས་ཆེ་རུ་འགྲོ་བསྡད་ཡག་གི་རྐྱེན་དེ་ཡི་དེ་གྲུབ་ནས་དེའི་ཐོག་ནས་ལམ་བདེན་བཟོ་བའི་ཤུགས་ཆེ་རུ་བཏང་། དེ་ལ་བརྟེན་ནས་ནད་མ་ཡོང་ཡག་ནད་ཞི་བ་དེ་ཡོང་གི་རེད་བ། ནད་ཞི་བ་དེ་འགོག་བདེན་ཚོད་བྱས། དེ་ཨེ་ནི་འདི་དེ། རྒྱུད་བླ་མའི་ནང་ལོགས་ལ་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ད་གསུངས་དེ་ཡང་དེ་འདྲ་ཡིན་པ་རེད། ད་འོ་དེ་འདྲ་ཞིག་གི་ཉམས་ལེན་བྱས་ནས་ཕན་ཐོགས་ག་རེ་ཡོད་ལབ་པ་ཡིན་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་གསུངས་ནས་བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ་གི། བདེན་བཞི་ལ་བདེན་བཞིའི་གནས་ཚུལ་ཤེས་པའི་ཐོག་ནས་སྤང་བླང་འཇུག་ལྡོག་བྱས་པ་ཡིན་ན་འདོད་བྱ་མངོན་དུ་འགྲུབ་ཡག་ཡོང་གི་རེད། འདོད་བྱ་ཞིག་འགྲུབ་ཡག་ཡོད་རེད། ད་དེ་གསུངས་ཡིན་པ་རེད། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་འགྲོ་སྟངས་དེ་དེ་འདྲ་ཅིག་རེད། གོ་སོང་ང་། ད་དྲི་བ། དྲི་བ་དང་པོ་དེ་འདིར་བཞག་དུས་རབས་21པའི་ནང་པ་ཞེས་གོང་ས་མཆོག་གི་དགོངས་གཞི་ལ་ཡོད་ན། འདི་གི་དོན་དག་ག་རེ་ཡིན་ན། དེ་དོན་དག་ཨེ། དུས་རབས་21པའི་ནང་པ་ཟེར་ཡ་དེ། དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་ཡི་དེ་ཡོད་པའི་ཐོག་ལ་ཡ། དེང་དུས་ཀྱི་ཤེས་ཡོན་དེ་ཡི་དེ་ཆ་ཚང་བེད་སྤྱོད་བྱས་པའི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་དེ་བརྟག་དཔྱད་བྱས། བསམ་བློ་བཏང་། མྱོང་བ་ལ་བསྐོར། དེ་འདྲ་ཅིག་གི་ཐོག་ནས་ཤེས་ནས་དད་པ་ཐོབ་པ། དེ་འདྲ་ཅིག་བྱུང་ན། ཨ་ནི། དུས་རབས་21པའི་ནང་པ་རེད་བསམ་ང་དེ་དྲན་གྱི་རེད། དཔེར་ན་ང་རང་ཚོ་ནང་པ་འཇོག་སྟངས་ལ་ཡ། ཨ་ནི། སྤྱིར། ཁ་ས་སྐད་ཆ་བྱུང་ནང་བཞིན་གྱི་སངས་རྒྱས་དགེ་འདུན་ཆོས་གསུམ་པོ་དེ་ལ་ཅིག་ཤེས་ནས་ད་དད་པ་ཐོབ་པ་དེ་འདྲ་བྱུང་ན་ནང་པ་ལ་བཞག་གི་ཡོད་རེད། ནང་པ་ཡིན་མིན་སྐྱབས་འགྲོ་བྱེད་ཡ་གཅིག་ཡོད་རེད། ད་གལ་ཆེ་དེ་ཕྱི་ནང་གི་ཁྱད་པར་ལྟ་བས་འཇལ་ཡ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གིན་ལབ་བསྡད་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེའི་གོ་དོན་ཆགས། དེའི་ག་སོགས་རེད་པའི་ངེས་པ་རོ། སྔོན་ལ་ཅིག་ཡིད་དཔྱོད་ཙམ་གྱི་སྟེང་ནས་ངེས་པ་རྙེད་བསྡད་མཁན་གཅིག་བྱུང་ན་ད་དེ་ནང་པ་ཚད་ལོངས་ཆགས་ཀྱི་ཡོད་རེད། ནང་པ་ངོ་མ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་གང་ཟག་དེའི་རྒྱུད་ཀྱི་སྐྱབས་འགྲོ་དེ་རྒྱུ་མཚན་ཤེས་པའི་དད་པ་ཅིག་ཕལ་ཆགས་བསྡད་ཡོད་རེད། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཕེ་ཐ་ཡོད་རེད། དད་པ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ནང་གི་དད་པ་དེ་ཤེས་རབ་ཀྱི་གྲོགས་བཅས་པའི་དད་པ་ཅིག་ཤེས་སོང་ང་། ཡེ་ཤུའི་ཆོས་ནང་ལོགས་ལ་དད་པ་ཡོད་རེད། ཡིན་ནའི་དད་པ་དེ་ཕལ་ཆེར་ཤེས་རབ་ཀྱི་གྲོགས་དང་བཅས་པ་རང་ཁག་པོ་རེད། ཡིད་ཆེས་རང་གིས་འགྲོ་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཕལ་ཆེར་དེ། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚོའི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་པ་ལ་སོགས་པ་དེ་ཚོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རླབས་ཆེན་པོ་ཞེ་དྲག་རེད། མི་མང་པོ་ལ་ཕན་གྱི་ཡོད་རེད། རེད། དེ་ཡིན་ནའི་རྒྱུ་མཚན་མཐར་གཏུགས་ན་དཀོན་མཆོག་གི་དགོངས་པ་རེད་ཟེར་ཕལ་ཆེར་དེ་གང་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ང་རང་ཚོའི་བདེ་སྡུག་འདི་ནང་བསམ་བློ་དུལ་མ་དུལ་ལ་བརྟེན་ནས་ཡོང་གི་འདུག་ག་རེད་བ། ཨ་ནི་ལས་འབྲས་སྐད་ཆ་དེ་བྱས། རྒྱུ་དང་འབྲས་བུའི་སྐད་ཆ་དེ་བྱས། དེ་འདྲ་ཞིག་གི་ཐོག་ནས་སྙིང་རྗེ་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་ག་བྱས་ཙང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ཨ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། མདོར་ན་ང་ཚོས་ཆོས་ཀྱི་ནང་ལོགས། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། ཆོས་སྒོམ་ཡག་དང་ཅིག་ཆོས་ད་སྒྲུབ་ཡག་ཟེར་མཁན་དེ་ནང་ལོགས་ལ་ཡ། ཤེས་རྣམ་སྒོམ་པ་དོན་རྣམ་སྒོམ་པ་ཟེར་ཡག་ཅིག་གི་སྡེ་ཚན་གཉིས་འདུག་ག་ཕལ་ཆེར་དེ་ཞིབ་ཆ་ང་རང་དེ་ཞིབ་འཇུག་བྱས་ཟེར་མཁན་མ་ཞིག་དེ་ཧོབ་ཁ་བློ་ལ་ཆ་ཚོད་རུ་བྱས་པ་ཡིན་ན། ཤེས་རྣམ་སྒོམ་པ་ཟེར་ཡག་དེ་དཔེར་ན་སྙིང་རྗེ་སྒོམ་པ་དད་པ་སྒོམ་པ་ཟེར་ཡག་དེ་ཚོའི་གྲས་རེད། དེ་ཚོའི་གྲས་དེ་ཕལ་ཆེར་ཐབས་ཀྱི་རིགས། འདུན་པའི་རིགས་ཅིག་དོན་གཉེར་གྱི་འདུན་པ། ཟེར་དེ་འདྲ་ཡིན་དུས་སྙིང་རྗེ་དང་དད་པ་ཟེར་ཚོའི་གྲས་མ་རྟོགས་པའི་བློ་ཡིན་ཟེར་དེ་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ག་ཞིབ་འཇུག་བྱས་འདུག་དོན་རྣམ་སྒོམ་པ་ཟེར་ཡག་དེ་གི་མི་རྟག་པ་སྒོམ་པ། བདག་མེད་པ་སྒོམ་པ་ཟེར་ཚོ་ནི་དེ་དོན་གཅིག་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ཆགས་འདུག་ག་དེ་དེ་ཤེས་རབ་ཀྱི་ཆ་བྱས། བྱས་ཙང་ཀ་ཤེས་རབ་ཀྱི་ཆའི་ལམ་དེ་ཡི་དེ་ཕལ་ཆེར་དེ་བློ་ཤེས་ད་ག་སོགས་རེད། ཕ་གི་འཛིན་སྟངས་གང་ལྟར་དོན་མཐུན་གྱི་ད་འཛིན་སྟངས་ངེས་ཅན་ཡོད་བསྡད་པ་དེ་ཡིན་དུས་ཚད་མ་ཡིན་དེ་ངས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་ན་བསམ་པ། སྐྱབས་སུ་མཆི་བསམ་པ། ཡིད་ཆེས་ཀྱི་བློ་དེ་ཚོའི་གྲས་དེ་འདུན་པ། འདོད་པ། ཁོ་ར་མ་རྟོགས་པའི་བློ། ཚད་མ་མ་རེད། མ་རྟོགས་པའི་བློ་རེད། དེ་འདྲའི་མ་རྟོགས་པའི་བློ་དེ་ཚད་མའི་གྲོགས་དང་བཅས་པ། སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་། ཕྲ་བའི་མི་རྟག་པ་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཆོས་ལ་ཡིད་ཆེས་སླེབས། ཆོས་ལ་འགོག་ལམ་གྱི་ཆོས་ལ་ཡ་ངོ་འཕྲོད། འགོག་ལམ་གྱི་ཆོས་ལ་ཡ་དད་པ་སྐྱེས། འགོག་ལམ་གྱི་ཆོས་ལ་ཡིད་ཆེས་སྐྱེས་པས། འགོག་ལམ་གྱི་ཆོས་ལ་ཡ་དད་པ་དང་ཡིད་ཆེས་སླེབས་ཡོང་དུས་ཙང་ནས་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད་སོང་ང་། ཤེས་སོང་ང་། ད་ག་ནང་བཞིན་གྱི་སྙིང་རྗེ། སྡུག་བསྔལ་མཐའ་དག་དང་བྲལ་བ་བྱུང་ན་བསམ་པ། སྡུག་བསྔལ་མཐའ་དག་དང་བྲལ་བ་བདག་གིས་བྱ་སྙམ་པ་འདྲ་བོ། ད་དེ་འདྲའི་གི་པའི་མོས་པ། འདུན་པ། སེམས་ཤུགས་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཡོང་དགོས་ཡ། སྡུག་བསྔལ་ཟད་རུང་ཡིན་པ། སྡུག་བསྔལ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། སྡུག་བསྔལ་གྱི་རྒྱུ་ཟད་རུང་ཡིན་པ། དེའི་གཉེན་པོ་སྟོབས་ལྡན་ཡོད་པ། དེའི་དེ་ཤེས་རབ་ཀྱིས་དཔྱད་ནས་ངེས་པ་རྙེད་པའི་ཐོག་ནས་ཨེ་ནི་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྐྱེ་ཡོང་དུས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ང་། ས་ཐབས་ཀྱི་རྟོགས་རིགས་དེ་ཡི་དེ་ཤེས་རབ་ཀྱི་གྲོགས་དང་བཅས་ནས་ཡོང་དགོས་ཡ། ཐབས་ཀྱི་རྟོགས་རིགས་ཁོ་ར་ཕལ་ཆེར་དེ་མ་རྟོགས་པའི་བློ། བྱང་ཆུབ་སེམས་ལྟ་བུ་ཆ་བཞག་ན་མ་རྟོགས་པའི་བློ་ཕལ་ཆེར་ཡིན་ས་རེད། འདུན་པ། འདོད་པ། དེ་ནས་དྲི་བ་གཉིས་པ་འདི། ང་ཚོའི་ལུས་དེ་ཕ་མ་གཉིས་ནས་བྱུང་བ་རེད། ཡིན་ནའང་ང་ཚོའི་སེམས་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། དེ་ཐོག་མ་ག་ནས་བྱུང་བ་རེད། ད་དེ་མ་གཞི་ཡང་ད་ངས་འདིར་བཞག་ད་རྩ་བའི་འགྲོ་སྟངས་རེད་དེ། ང་ཚོའི་ལུས་འདི་ཕ་མའི་ལུས་ནས་བྱུང་བ་རེད་བ། ང་ཚོའི་ཕ་མ་ད་མི་རབས་ཡར་སྟོང་ཕྲག་གཅིག་ཕྱིན་པའི་ཕ་མ་ཚོའི་ལུས་འདི་ཡ་དེའི་ཕ་མ་ནས་བྱུང་བ་རེད་བ། ད་འདུག་སེ་ཡར་དེད་ཕྱིན་ན། ང་ཚོའི་ལུས་ཀྱི་རྒྱུ་ཡར་ཡར་གཏུགས་ཡོང་དུས། རྒྱ་མཚོའི་ནང་ལ་ཡོད་བསྡད་མཁན་གྱི་འབུ་ཆུང་ཆུང་དེ་ཚོའི་གྲས་ཀྱི་ནས་སྐྱེས་པ་རེད་ད། ཤེས་སོང་ང་། འབུ་ཆུང་ཆུང་དེ་ཚོའི་གྲས་སྔོན་ལ་སྐམ་ལ་གནས་པའི་འབུ། སྔོན་ལ་རྐང་པ་བཞི་འདུག་བཙུགས། སུབ་ལག་བཞི་བཙུགས་ནས་འགྲོ་མཁན་དེ་ཚོ། དེ་ཚོ་ང་ཚོ་ཕ་མ་ངོ་མ་དེ་རེད་ད། ད་ལྟ་ཨེ་ནི་གཤོག་པའི་ཏོག་ཏོག་བྱས་ཏོག་ཏོག་འཕུར་འགྲོ་བསྡད་མཁན་དེ་ཚོ་ང་ཚོ་ཕ་མ་ངོ་མ་ད་དེ་ཚོ་རེད། ང་ཚོ་མེས་པོ་ངོ་མ་དེ་ཚོའི་གྲས་རེད། ད་དེ་ནས་ཡར་བསྡད་དུས་ཙང་ནས་རྒྱ་མཚོའི་ནང་གནས་བསྡད་མཁན་གྱི་འབུ་ཆུང་ཆུང་དེ་ཚོའི་གྲས་དེ་ང་ཚོའི་ད་མེས་པོ་ཆགས་བསྡད་ཡོད་རེད། ད་དེའི་དེ་གི་ལུས་དེ་གང་ལ་བརྟེན་གྲུབ་པ་རེད། ཐོག་མར་འཛམ་བུ་གླིང་འདི་རྦད་དེ་མེའི་གོང་བུ་ཅིག་རེད། དེ་དུས་ང་ཚོའི་ད་ལྟའི་ལུས་འདི་གི་རྫས་རྒྱུན་འདི་དེ་དུས་ནས་ཡོད་དགོས་རེད་བ། རེད་བ། རྫས་རྒྱུན་མེད་ན། ལུས་ཀྱི་རྒྱུ་དང་པོ་འདི་རྒྱུ་མེད་ལས་སྐྱེ་གི་འདུག་བ། རིགས་མཐུན་པའི་རྒྱུ་མེད་པ་ཞིག་ལས་སྐྱེ་དགོས་རེད་བ་ད། ཤེས་སོང་ང་། འདི་ང་ཚོའི་རིགས་པ་འདི་འགལ་གྱི་འདུག་བ། ས་འདུག་སེ་བསྡད་ཡོང་དུས་ཙང་ནས། འཛམ་གླིང་འདི་མ་ཆགས་གོང་ལ། དེ་བིག་བང་ཟེར་ཞིག་འདུག་གས། བིག་བང་ཐེའོ་རི། བིག་བང་ཟེར་དེ་མ་བྱུང་གོང་ལ་ཡ་སྟོང་པར་བ་ག་གེ་མེད་བསྡད་པ་ཅིག་གི། དེའི་གནས་སྐབས་ནས་ང་ཚོའི་ད་ལྟའི་ལུས་འདི་གྲུབ་ཡག་གི་རྫས་རྒྱུན་གྱི་ རྫས་རྒྱུན་རྒྱུན་ཕྲ་མོ་ཕྲ་མོ་དེ་དེ་དུས་ནས་ཡོད་དགོས་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། འཛམ་བུ་གླིང་འདི་བིག་བང་ད་ཚན་རིག་པ་ཚོས་ད་ག་སོག་རེད། བིག་བང་གཅིག་འདི་ད་ཐག་ཆོད་པ་རེད། ད་བིག་བང་མང་པོ་བྱུང་ཡོད་མ་རེད། བིག་བང་འདི་གཅིག་བྱུང་བ་རེད་ཟེར་མཁན་གཅིག་འདུག་ག་ད་འདི་དྲི་བ་ཞེ་དྲག་ལྷག་བསྡད་ཀྱི་རེད། བིག་བང་ཡོང་དགོས་ཡག་དེ། Tremendous sort of energy། ཞེ་པོ་ཅིག་གི་ཕ་གིའི་ནུས་པ་རུ་ཞེ་པོ་ཅིག་ཕར་བསྒྲིལ་ནས་དེ་ནི་ཨེག་སི་པི་ལོ་ཤན་བྱས་པ་རེད་ད། རེད་པ། བྱས་ཙང་ཀ་ནུས་པ་འདི་འདྲ་ཕར་གཅིག་ཏུ་སྒྲིལ་ཡག་དེ་ག་རེ་བྱས་ནས་བྱུང་བ་རེད་ཡང་བཤད་དགོས་རེད་པ་ད། རེད་པ། ཁོ་དཀོན་མཆོག་གིས་བཟོས་པ་རེད་ཟེར་ལབ་ན་ཡང་དེ་ཡང་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ད་དེ་དཀོན་མཆོག་གིས་བཟོས་པ་མེད་ན་ད་ཁོ་ཡོང་ཡག་གི་ཡང་རྒྱུ་རྐྱེན་བཤད་དགོས་རེད་པ། བྱས་ཙང་བིག་བང་ད་ང་ཚོའི་སྟོང་གསུམ་གྱི་སྟོང་གསུམ་འཇིག་རྟེན་གྱི་ཁམས་ཀྱིས་མཚོན་པའི་ད་གང་ལྟར་པའི་འཇིག་རྟེན་མཐའ་ཡས་པ་གྲངས་མེད་པ་འདི་གྱད་དེ་བིག་བང་ལ་བརྟེན་ནས་བྱུང་བ་རེད། དེའི་ག་དུས་དེ་ཡོང་ཡག་གི་རྒྱུ་དང་རྐྱེན་ལབ་ཡོང་དུས་དེའི་སྔོན་མའི་བིག་བང་ཅིག་མེད་ན་ཁག་པོ་ཞེ་དྲག་རེད། ས་ནང་པ་སངས་རྒྱས་པའི་གཞུང་ནས་འཇིག་རྟེན་གྱི་ཁམས་ཐོག་མ་མེད་པ་ལབ་པ་ཡིན་ན་འགྲིག་གི་འདུག་ག་འཇིག་རྟེན་ཁམས་ཐོག་མ་བཞག་ན། འདི་རྒྱུ་ག་རེ་རེད། རྐྱེན་ག་རེ་རེད། རྟག་པའི་རྒྱུ་ལས་སྐྱེས་པ་རེད་པས། རྒྱུ་མེད་ལས་སྐྱེས་པ་རེད་པས་ལབ་ན་རྙོག་དྲ་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ང་ཚོའི་ལུས་འདི་གི་རྫས་རྒྱུན་ཡར་ཡར་དེད་ཕྱིན་ན། ཐོག་མར་འཇིག་རྟེན་མ་ཆགས་གོང་གི་པའི་སྟོང་པའི་བསྐལ་པ་དེ་ཚོའི་ཁ་ཐུག་ནས་པར་ཊི་ཀལ་ཤིན་ཏུ་ཕྲ་བ་ཅིག་ཡོད་རེད་ད། བིག་བང་ཆགས་ཡག་ཁོ་རའི་རྒྱུ་དེ། དེའི་སྐབས་ནས་ཡོད་པ་རེད། ས་དུས་འཁོར་གྱི་གཞུང་གི་ནང་ལོགས་ལ་ཡ་ནམ་མཁའི་རྡུལ་ཟེར་བཤད་ཡོད་རེད། ནམ་མཁའི་རྡུལ། དེ་ཅིག་སྣོད་བཅུད་གཟུགས་ཅན་གྱི་ཆོས་ཐམས་ཅད་ཆགས་ཡག་གི་རྩོམ་གཞི་དེ་བཤད་ཀྱི་ཡོད་རེད། རྩོམ་གཞི། དེའི་ཁོ་རའི་རིགས་འདྲའི་རྒྱུ་སྔ་མ་སྔ་མ་སྔ་མ་ལ་བརྟེན་ནས་ཡོང་བསྡད་ཡག་ཅིག་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཟུགས་ཅན་གྱི་ཆོས་དེ་རྫས་རྒྱུན་རྩ་ནས་བརྩིས་པ་ཡིན་ན་ཐོག་མ་མེད་ཟེར་ལབ་པ་རེད་ད། ཅེས་སོང་ཨ། ད་རྙོག་དྲ་གཅིག་འདི་ལྟ་ཨ། ཕྱི་ལོགས་ཀྱི་མེ་ཏོག་འདིའི་རྫས་རྒྱུན་འདི་ཐོག་མ་ཐོག་མ་ཐོག་མ་བསྡད་ཡོང་དུས་ཙང་ནས་ད་ལོ་འདི་ཁ་སང་སྐད་ཆ་ནང་བཞིན་རེད། ད་ལོ་བི་ལིན་12བཤད་ཀྱི་འདུག་ག་བིག་བང་ཡོང་ཡག་འདི་བི་ལིན་12ནས་15འི་བར་བཤད་ཀྱི། བྱས་ཙང་ཀ་བིག་བང་མ་བྱུང་གོང་གི་བི་ལིན་ད་དུང་ཕྱུར་120ནས་དུང་ཕྱུར་150གོང་ལ་ཡ་ད་བིག་བང་བྱུང་བ་རེད་ད། བྱས་ཙང་ད་དེའི་གོང་ནས་བྱས་ནས་རྫས་རྒྱུན་འདི་ང་ཚོའི་ལུས་འདིའི་རྫས་རྒྱུན་དེ་དུས་ནས་ཡོད་རེད་ལ། དེའི་རྫས་རྒྱུན་མེ་ཏོག་འདིའི་རྫས་རྒྱུན་འདི་དེ་དུས་ནས་ཡོད་བསྡད་པ་ཅིག་ཤེས་སོང་ང་། ད་རྫས་རྒྱུན་འདྲ་འདྲ་ཅིག་འདི་ངས་ཚན་རིག་པ་འདི་འདྲ་གོ་བསྡུར་བྱས་མྱོང་། ད་རྫས་རྒྱུན་འདྲ་འདྲ་ཅིག་ལས་ཕྲ་རབ་པའི་རྡུལ་ཕྲ་རབ་ཅིག་གི་རྫས་རྒྱུན་འདྲ་འདྲ་ཅིག་ལས་གཅིག་འདི་སེམས་མེད་བེམ་པོའི་རྒྱུ་ལ་ཕྱིན། ཤེས་སོང་ང་། གཅིག་འདི་སེམས་ལྡན་ཕུང་པོའི་རྒྱུ་ལ་འགྲོ་བསྡད་ཡ་འདི་ག་རེ་བྱས་པ་རེད། ད་ཡང་འུ་ཐུག་ན་དཀོན་མཆོག་གིས་བཟོས་པ་རེད་ཟེར་ལབ་ན་ཡང་ལས་སླ་ཤོས་རེད། ཡག་ཤོས་རེད། ད་དེ་མེད་ན་རྒྱུ་མཚན་བསམ་བཏང་དགོས་རེད་པ་ད། ད་དེ་འདྲ་ཡིན་དུས་རྒྱུ་མཚན་འདིའི་ཐོག་ནས་རྫས་རིགས་ཕལ་ཆེར་འདྲ་བ། རྫས་ཕྲ་མོ། རྫས་ཕྲ་མོ་ཕྲ་མོ་སྒང་ལ་འགྲོ་དུས་ཕལ་ཆེར་རིགས་གཅིག་པ་གཅིག་པ་ཡིན་ས་རེད། ཡིན་ན་ད་ཁོ་རྫས་ཕན་ཚུན་འདུས་ནས། རྫས་ཕན་ཚུན་འདུས་པ་ལ་བརྟེན་ནས་ཡང་གོང་བུ་གསར་པ་ཞིག་ཆགས། དེ་ཡང་ནུས་པ་མི་འདྲ་ཆགས་བྱས། དེ་ང་ཚོ་ཡང་དཔེ་ཆ་ནང་ལོགས་ལ་ཡང་དཔྱད་པ་བྱས་ཡོང་དུས་ཙང་ནས་ཆོས་ཉིད་ཀྱི་རིགས་པ། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ་ཟེར་ཅིག་བཤད་ཡ་ཅིག་ཡོད་རེད། འདི་ལ་འབྲེལ་བ་ཞེ་པོ་ཞིག་འདུག་འདི་དཔེ་གལ་ཆེན་པོ་རེད་ཤག་ཕན་ཚུན་འདུས་ནས་ནུས་པ་གསར་པ་ཅིག་ལས། དཔེར་ན་ཁེ་མི་ཀལ་ཁེ་མི་སི་ཊི་རི་ཤེས་ཀྱི་རེད་པ། རྫས་གཉིས་འདུག་འདུས་ཡོང་དུས་ཙང་ནས་ཡང་རྣམ་འགྱུར་མི་འདྲ་རོ། ནུས་པ་མི་འདྲ་ཞིག་སླེབས་ཡོང་གི་འདུག་ག་བྱས་ཙང་ཀ་རྡུལ་ཕྲ་མོ་དེ་ཚོ་གྲས་དེ་ཡང་འདུག་འདུས་ནས་ཁོ་ནུས་པ་མི་འདྲ་མི་འདྲ་རུ་ཆགས་ཡོང་དུས་ཙང་ནས། རྫས་འདུས་པའི་གོང་བུ་རྣམ་ཤེས་ཀྱི་རྟེན་བྱེད་ཐུབ་མཁན་ཅིག་ཆགས་ཡོང་དུས། ཨེ་ནི་སེམས་ལྡན་གྱི་ཕུང་པོ་དེ་ག་ལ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 ེ་འདུག་སེ་གྲུབ་བསྡད་མཁན་ཅིག་རྫས་གང་ཞིག་ད་དུང་ཡང་ཁོ་ར་རྣམ་ཤེས་ཀྱི་རྟེན་བྱེད་མི་ཐུབ་མཁན་ཅིག་གི་རང་བཞིན་ལ་འདུག་སེ་བསྡད་མཁན་དེ་གི་སེམས་མེད་བེམ་པོའི་རྒྱུ་ལ་ཡ། ག་རེ་ཉེར་ལེན་རིགས་འདྲའི་རྒྱུ་ལ་ཡ་འགྲོ་བསྡད་མཁན་ཅིག་ཕལ་ཆེར་འདི་ཡིན་ས་རེད། ས་རྒྱུ་མཚན་དེའི་ཆ་ནས་སེམས་མེད་བེམ་པོའི་རྡུལ་ཕྲ་རབ་གཅིག་གྱུར་གཅིག་གིས། གཅིག་གིས་ཚོར་བ་མྱོང་བ་གི་རྟེན་བྱེད་མཁན་གཅིག་ཆགས། གཅིག་དེ་གཞན་གཅིག་ཆགས་ཡ་དེ་རྫས་ཁོ་རའི་ནུས་པའི་སྟེང་ནས་བཤད་པ་ཡིན་ན། བཤད་ཐུབ་ཁག་པོ་རེད། དེ་ལ་རྐྱེན་གསུམ་པ་ཅིག་ད་རྐྱེན་གསུམ་པ་དེ་རྣམ་པར་ཤེས་པ་ཟེར་ཡག་གི་རྐྱེན་འདི་གིས་ཟིན་མ་ཟིན་གྱི་ཐོག་ནས་ཡོང་དགོས་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་ཁམས་ཐོག་མར་ཆགས་པའི་ཆགས་ནས་སྲོག་ཆགས་ཐོག་མར་ཆགས་པའི་གནས་སྐབས་ནས་ཤེས་པ་ཟེར་ཡག་དེ་དེ་འདྲ་ཅིག་ནས་ད་ཁོ་ཅིག་ག་སོགས་ཕ་གི་ཤེས་པའི་རྟེན་བྱེད་ཡག་གི་ག་སོགས་ཕ་གི་ལས་སུ་རུང་བ་རུ་ཅིག་ཆགས་པའི་ཁ་ཐུག་ལ་ཨེ་ནི་རྣམ་ཤེས་དེ་ལ་ཞུགས་ནས་ཨེ་ནི་སྲོག་ཆགས་ཟེར་ཡག་དེ་ཕལ་ཆེར་ཆགས་པ་ཅིག་ད་སངས་རྒྱས་པས་འདི་བཤད་ཀྱི་རེད། དེ་ཡིན་ན། དེ་འདྲའི་གི་ཤེས་པ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་བ་རེད། ད་ཨ་ད་དྲི་བ་དེ་རེད། ད་ཤེས་པ་ལ་momentarily changing བྱེད་ཀྱི་འདུག་བ། ཤེས་པ་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་དེ་ད་གིན་ཕྱིའི་གཟུགས་ཅན་གྱི་ཆོས་ནང་བཞིན་བྱས་ནས་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་ནས་ཤེས་པ་འཇིག་པའི་བདག་ཉིད་དུ་སྐྱེ་བ་རེད་བ། རེད་བ། བྱས་ཙང་ཀ་ཤེས་པ་སྐྱེད་བྱེད་ཀྱི་རྒྱུ་ཐོག་མ་ཅིག་བཞག་པ་ཡིན་ན། ཤེས་པ་སྐད་ཅིག་དང་པོ་དེ་རང་དང་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་རེད་བ། རེད་བ། ཤེས་པ་སྐད་ཅིག་དང་པོ་རང་དང་རིགས་མི་མཐུན་པ་རྫས་མི་མཐུན་པ་ཅིག་གི་རྒྱུ་ལས་སྐྱེ་ཆོག་ན་ད་ལྟ་ཡིན་ནའི་རྫས་མི་མཐུན་པའི་རྒྱུ་ལས་ཤེས་པ་སྐྱེ་ཆོག་གི་རེད་བ། དེ་སྐྱེ་གི་མི་འདུག་བ། མྱོང་བའི་བདག་ཉིད་དེ་དང་། ཤེས་པའི་རྣམ་འགྱུར་མི་འདྲ་བ་དབང་པོའི་ཤེས་པ་མིག་གི་ཤེས་པ་རྣ་བའི་ཤེས་པ་ལ་སོགས་པ་ཀླད་པ་ལ་ཆ་བཞག་ནས་ཤེས་པའི་རྣམ་འགྱུར་འདྲ་མི་འདྲ་ཀླད་པའི་གནས་འདྲ་མི་འདྲ་ལ་བརྟེན་ནས་ཤེས་པའི་རྣམ་འགྱུར་མི་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་དེ་ཐམས་ཅད་ལོ་མྱོང་བ་གསལ་རིག་གི་ངོ་བོར་སྐྱེ་ཡ་དེ་དེ་མ་ཐག་རྐྱེན་ཟེར་བཤད་ཀྱི་འདུག་ག་ནང་པའི་དཔེ་ཆ་ནང་ལོགས་ལ་ཡ་དབང་པོའི་བདག་རྐྱེན། ཨེ་ནི་དེ་མ་ཐག་རྐྱེན་དམིགས་རྐྱེན་དཔེར་ན་དབང་པོའི་ཤེས་པ་ལ་བརྩི་བ་ཡིན་ན་དེ་བཤད་ཀྱི་འདུག་ག་ད་ཡིད་ལུས་སྒང་ལ་བཤད་ཡོང་དུས་ཙང་ནས་ད་གཙོ་བོ་གཙོ་བོ་རུ་དེ་ཁོ་རང་དེ་མ་ཐག་རྐྱེན་སྒང་ནས་ཕལ་ཆེར་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དུང་ང་ཚོ་རེ་འཕྲད་དེ་ནང་པའི་གཞུང་ནང་ལོགས་ལ་ད་དུང་མུ་མཐུད་ནས་ཅིག་ཞིབ་འཇུག་བྱས་གོ་བ་ང་ཚོ་ཅི་ཙམ་པར་བ་དཔང་པོར་བ་དེ་མ་བཞག་པ་བྱས་ནས། དཔེར་ན་ང་རང་ཚོས་བུ་ཆུང་སྐྱེས་མ་ཐག་པའི་རིག་པ། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཟེར་ནས་ལབ་བསྡད་ཡ་དེ་གཅིག་པོ་ལ་ཆ་མ་བཞག་པ་བྱས་བྱས། ཤེས་པ་ཕྲ་རགས་ཀྱི་དབྱེ་བ་ཕྱེ་ཡ། ཀླད་པ་དང་འབྲེལ་བ་ག་འདྲ་འབྲེལ་བ་ཡོད་བསྡད་པ་ཤེས་པའི་རིགས་ག་ཚོད་བར་དུ་ཀླད་པ་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་འདུག་བ། ཀླད་པའི་བྱ་བ་རྫོགས་པའི་རྗེས་ལ་ཤེས་པའི་མྱོང་བ་ག་འདྲ་ཡོང་ཐུབ་ཀྱི་འདུག་བ། ད་དེ་ཚོ་གྲས་ནི་ང་ཚོ་ཞེ་པོ་ཅིག་གི་ཚན་རིག་པ་དང་མཉམ་དུ་ལ་ཡ་གོ་བསྡུར་བྱ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ནས། རིག་པ་ཟེར་དེ་ཡ་དེ། བློ་རིག་པ་ཤེས་པ་ཟེར་ཡ་གི་རིག་པ་དེ་ཙམ་ཕལ་ཆེར་ཨ་ཡིན་བསམ་གི། ཤེས་པ་ཕྲ་རགས་མང་པོ་བཞག་བྱས། ཤེས་པ་ཕྲ་མོའི་སྒང་ལ་ཕལ་ཆེར་བསམ་བློ་གཏོང་གི་ཡོད་རེད། དེའི་ཤེས་པ་ཕྲ་མོའི་སྒང་ལ་རྩད་གཅོད་བྱས་ཡོང་དུས་སྔགས་ཀྱི་གཞུང་ནས་གསུངས་བསྡད་ཡ་སྔགས་བླ་མེད་ཀྱི་གཞུང་ནས་གསུངས་བསྡད་ཡ་དེ་ཚོའི་གྲས་དེ། ཕལ་ཆེར་གོ་བ་ལེན་ཡག་ཤུགས་ཆེན་པོ་ཡོད་ས་རེད། ཨོ་གང་ལྟར་ཤེས་པ་ལ་ཡ། ཤེས་པའི་རྒྱུན་གྱི་སྐད་ཅིག་དང་པོ་ཞིག་བཞག་པ་ཡིན་ན་ཁོ་རང་རིགས་མི་མཐུན་པའི་རྒྱུ་ལས་སྐྱེས་པ་ཞིག་ཁས་བླང་དགོས་ཀྱི་ཡོད་རེད། ཨ་ནི་ཧ་ལམ་ཧ་ལམ་ཤེས་པ་རྒྱུ་མེད་ལས་སྐྱེ་བའི་བཟོ་ཞིག་ཕལ་ཆེར་བཤད་དགོས་བྱེད་ཀྱི་རེད། ས་དེ་འདྲ་ཡིན་དུས། ཤེས་པའི་ཐོག་མ་བཞག་ན་ཡང་མི་བདེ་བ་ཡོད་རེད། ཐོག་མ་མེད་པ་ནས་ཡོད་ཟེར་ལབ་དགོས་བྱུང་ནས་ཧོབ་ཏེ་ཁ་བློ་ལ་བདེ་མི་བདེ་ཡོང་མདོག་ཁ་པོ་རེད། ག་རེ་ཁས་བླངས་ནས་བློ་ལ་མི་བདེ་བ་རུ་ཅིག་ད་ཡོང་གི་ཡོད་རེད་དེ། ཡིན་ནའི་ད་རང་གི་བློ་ལ་བདེ་ན་མི་བདེ་ནས་དཔྱད་པ་བྱས་ཡོང་དུས་ཙང་ནས་དོན་གང་ལ་རིགས་པའི་གནོད་པ་ཉུང་བ། སྒྲུབ་བྱེད་མང་བ། དོན་གང་ལ་སྒྲུབ་བྱེད་ཉུང་བ་གནོད་པ་མང་བ་ཡོད་ན་ད་གནོད་པ་ཉུང་བ་དེ་ཁས་བླངས་འགྱུར་བ།